འོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཟེར་ཡག་གི་འདི་ནི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་རྣམ་པ་ཚོ་ཨ་ནི་ཕེབས་མཁན་ཚང་མ་ལ་ཡ་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདི་ནས་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ། ད་མི་རྟག་པའི་སྐོར་དེ་ཞུ་བསྡད་ཀྱི་ཡོད་པ། ཁ་སང་ང་ཚོ་ད་འཆི་བ་མི་རྟག་པ་སྒོམ་སྟངས་ཀྱི་སྐོར་ལ་ཨ་ནི་ཅིག་རྩ་བ་གསུམ། རྒྱུ་མཚན་དགུ། ཐག་ཆོད་པ་གསུམ་ཟེར་ནས་དེ་ཚོ་ཚང་མ་ལ་ཅིག་འགྲེལ་བཤད་བསྡུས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 ་འདྲ་བོ་བྱས་ནས་རྣམ་པ་ཚོ་ལ་ཡ་དེ་ནས་ཞུས་ཚར་བ་ཡིན། ད་ག་ནང་བཞིན་གྱི་ཅིག་པར་རིས་དང་བཅས་པ་དེ་འདྲའི་ཐོག་ནས་རྣམ་པ་ཚོ་ལ་ཡ་འོ་ཅིག་དེ་འདྲའི་ཅིག་བསྟན་པ་ཡིན། ད་དེ་རིང་ངས་ཅིག་ག་རེ་ཞུ་སྙིང་བྲོ་སོང་ཟེར་དུས་སྒང་ལ་ཡ། ད་ང་ཚོ་ཡང་མི་རྟག་པ་དང་འཆི་བ་མི་རྟག་པ་དེ་དང་འབྲེལ་བ་ཡོད་པ་ཅིག་ད་སྤྱོད་འཇུག་གི་ནང་ལོགས་ལ་དཔེ་ཡག་པོ་ཅིག་ཡོད་རེད། འོ་ད་དེ་གི་སྐོར་ལ་ཡ་མ་ཁོ་དེ་གི་ཚིག་དེ་ཚོ་རྣམ་པ་ཚོ་ལ་ཡ་ཅིག་འདི་སྟོན་གྱིན་སྟོན་གྱིན་བྱས་ནས་འོ་དེ་གི་ཁོག་ནས་འགྲེལ་བཤད་ཅིག་ཞུ་དགོས་བསམ་སོང་། འོ་དེ། ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། ད་ལྟ་དེ་སྤྱོད་འཇུག་གི་ཚིག་དེ་འདི་རེད་དོ། འདི། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ། དེ་བཞིན་ཐམས་ཅད་མེད་པར་འགྱུར། འོ་ད་དེ་དོན་དག་དེ་རེད་ད། ད་དེ་གི་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། ང་ཚོ་མཛའ་བ་མ་རེད། མི་མཛའ་བ་ཟེར་ཡ་དེ་ག་རེ་རེད་ཟེར་དུས། དཔེར་ན་ད་སོ་སོ་གི་ཅིག་ཚེ་འདི་ལ་ཡ་ཅིག་དགྲ་རེད་ཟེར་ནས་ཞེ་པོ་ཅིག་དཔེ་ཅིག་འདི་ལ་ཡ་དེ་ནི་དཔེ་འཁོན་འཛིན་དང་འོ་དེ་ནི་ཁོང་ཁྲོ་ལ་སོགས་པའི་དེ་ནི་འདྲ་མི་འདྲ་མང་པོ་ཅིག་བྱས་པ་ཡིན་ན་ཡང་ཟེར། ད་མཐའ་དོན་འདི་ལ་དེ་ནི་ཅིག་མེད་པ་ཆགས་ཡ་རེད། ཤི་ཡ་རེད་ལབ་པ་རེད་ད། མ་གཏོགས་དེའི་རྟག་ཏུ་ང་ཚོ་དེ་ནི་དགྲ་བྱས་ནས་ད་བསྡད་མཁན་ཅིག་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ནི་ག་མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། ད་ད་ག་ནང་བཞིན་གྱི་མཛའ་བ་རྣམས་ཀྱང་མེད་པར་འགྱུར། དེ་ནང་བཞིན་གྱི་སོ་སོ་གི་གྲོགས་པོ་གྲོགས་མོ་ག་འདྲའི་འཆམ་པོ་ཅིག་ཡིན་པ་ཡིན་ན་ཡང་། ད་མཐའ་ལ་ཡ་དེ་ནི་འཆི་བ་མི་རྟག་དབང་དུ་འགྲོ་ནས་མེད་པ་ཆགས་ཡ་རེད། ཁ་བྲལ་ནས་འགྲོ་ཡ་རེད་མ་གཏོགས། དེའི་གཏན་དུ་མཛའ་གྲོགས་བྱས་ནས་བསྡད་མཁན་སུ་གང་ཅིག་ཡོད་མ་རེད། འོ་ད་དེ་ཡག་པོ་འདུག་ཨང་། མཛའ་བ་དང་མི་མཛའ་བ་གཉིས། ད་དེའི་འོག་དེ་ལ་ག་རེ་རེད། བདག་ཀྱང་མེད་པར་འགྱུར་བ་སྟེ། ད་མཐའ་དོན་ཡོང་པ་ཡིན་ན་སོ་སོ་ཡང་ནམ་ཞིག་གི་ཚེ་ན་འཆི་བ་མི་རྟག་དབང་དུ་སོང་ནས་སོ་སོ་ཡང་མེད་པ་ཆགས་ཡ་རེད། དེ་ཡིན་དུས་སྒང་ལ་ང་ཚོ་ཧ་ཅང་གི་ཅིག་དགྲ་ཕྱོགས་ལ་དེ་ནི་སྡང་ཤུགས་ཆེན་པོ་ཅིག་དགྲ་ཡིན་པ་རྒྱུ་མཚན་དེ་བྱས་ནས་དེ་ལ་ཁོང་ཁྲོ་ཤུགས་ཆེན་པོ། གཉེན་ཡིན་པ་རྒྱུ་མཚན་དེ་བྱས་ནས་དེ་ལ་ཡ་ཨ་ནི་ཁོང་ཁྲོ་ཤུགས་ཆེན་པོ་བྱེད་ཁ་བྱས་བསྡད་པ་ཡིན་ཟེར་གི་ཡིན་ན་ཡང་མཐའ་དོན་ལ་སྙིང་པོ་ཡོད་མ་རེད། མཐའ་མ་དེ་ལ་སོ་སོ་ཡང་མེད་པ་ཆགས་ཡ་རེད། ཨང་། ད་དེ་བཞིན་ཐམས་ཅད་མེད་པར་འགྱུར། ད་དེ་ནང་བཞིན་གྱི་ཐམས་ཅད་མེད་པ་ཆགས་ཡ་རེད་ཟེར་དུས་སྣོད་ཀྱི་འཇིག་རྟེན། རེད་བ། ང་ཚོ་འཛམ་གླིང་འཛམ་བུ་གླིང་ད་ལྟ་གནས་སྐབས་ལ་ང་ཚོ་འཛམ་གླིང་ལ་དཔེ་བཞག་པ་ཡིན་ན་དེ་ཡང་ནམ་ཞིག་གི་ཚེ་ན་འཇིག་འགྲོ་ཡ་རེད། ཨང་། དེ་ཡིན་དུས་སྒང་ལ་ད་ཅིག་བཅུད་ཀྱི་སེམས་ཅན་རེད། དཔལ་འབྱོར་རེད། ཚང་མ་དེ་མཐའ་མ་དེ་ལ་ཡང་མེད་པ་ཆགས་ཡ་རེད། འོ་འདི་རེད། ད་ཤོ་ལོ་ཀ་དང་པོ་དེ་གི་དེ་འདྲ་ཅིག་ཡོད་གསུང་གི་རེད། ཨང་། ད་དེ་འོག་དེ་ལ་ཤོ་ལོ་ཀ་གཉིས་པ་དེ་གི་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། རེ་ཞིག་གསོན་ཚེ་འདི་ཉིད་ལའང་། གནས་སྐབས་ང་ཚོ་གསོན་པའི་གནས་སྐབས་ཀྱི་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་། མཛའ་དང་མི་མཛའ་དུ་མ་འདས། ད་གིན་གོང་ལ་ཞུས་པ་ནང་བཞིན་གྱི་མཛའ་བ་སོ་སོ་གི་གཉེན་ཉེ་ཚན་ལ་སོགས་ད་ཕ་མ་ནས་སོ་སོ་སྤོ་བོ་རྨོ་མོ་ནས་ཕ་མ་ནས་བཟུང་སྟེ་ད་མང་པོ་ཅིག་ད་འདི་གནས་སྐབས་ལ་མེད་པ་ཆགས་སོང་ཨ་ཟེར། དོན་དག་ཤི་ཚར་སོང་ཨ་ཟེར་བ་རེད་ད། མཛའ་དང་མི་མཛའ་དུ་མ། མི་མཛའ་བ་དེ་སོ་སོ་གི་སྟེང་ནས་མ་དགའ་ས་གི་དགྲ་ཡིན་པ་ཡིན་ན་ཡང་ད་ད་གིན་གོང་ལ་ཞུས་པ་ནང་བཞིན་བྱས་ནས་མང་པོ་ཅིག་གྲོངས་ཚར་སོང་ཨ་ཟེར། ཨང་། དུ་མ་འདས་ཟེར་དུས་སྒང་ལ་ཚང་མ་དེ་དེ་ནི་འཆི་བའི་དབང་དུ་འཆི་བ་མི་རྟག་པའི་དབང་དུ་འགྲོ་ཚར་སོང་ཟེར། དེ་དག་དོན་དུ་བྱས་པའི་སྡིག་ཟེར། ད་ཡིན་ན་ཡང་ང་ཚོ་གི་ག་རེ་རེད་ཟེར་དུས་སྒང་ལ་སོ་སོ་གི་མཛའ་བའི་དོན་ལ་ཡང་ཆགས་པའི་དབང་གིས་ཧ་ཅང་གི་ལས་འདྲ་མི་འདྲ་བསགས་བཞག་གི་རེད། ཨ་ནི་མ་དགའ་ས་གི་དེ་ནི་མི་དེ་ལ་ཡང་ཁོང་ཁྲོ་དང་ང་རྒྱལ་ཕྲག་དོག་ལ་སོགས་པ་དེ་འདྲ་གི་ཐོག་ནས་ད་དངོས་གནས་དྲང་གནས་ལས་ངན་སྣ་མ་སྣ་ཚོགས་ཅིག་བསགས་བཞག་གི་ཡོད་རེད། ཨང་། དེ་དག་དོན་དུ་བྱས་པའི་སྡིག་མི་བཟད་གང་ཡིན་མདུན་ན་གནས། དེ་རེད་ད། ད་སོ་སོ་ནམ་ཞིག་གི་ཚེ་ན། ཤི་ནས་འཇིག་རྟེན་ཕྱི་མ་འགྲོ་བའི་གནས་སྐབས་དེ་ལ། མཛའ་གྲོགས་རེད་ཟེར་ནས་སོ་སོ་ཁྲིད་ཡ་ཡོད་མ་རེད། མི་མཛའ་བ་ཟེར་ནས་དེ་ལ་ཡ་ཅིག་དེ་ནས་སོ་སོ་ལ་དགྲ་བཟོ་མཁན་སུ་གང་ཡོད་མ་རེད། ད་སོ་སོ་ལ་ཡ་ཕན་དང་གནོད་བྱེད་མཁན་དེ་ག་རེ་ཡོད་རེད་ཟེར་དུས་དེ་དག་གི་དོན་དུ་བྱས་པའི་སྡིག་པ་རྣམ་པ་སྣ་ཚོགས་སུ་བྱས་ཡོད་པ་དེ་སོ་སོ་གི་ཨ་ནི་འཇིགས་པ་སྒང་ལ་འཁྱེར་ནས་འགྲོ་ཡ་རེད། འོ་དེ་རེད་ད། ག་རེ་རེད་ཟེར་དུས་སྒང་ལ་དེ་གི་ནུས་པ་དེ་སོ་སོ་གི་སེམས་རྒྱུད་ཀྱི་སྒང་ལ་ཨ་ནི་བཞག་བཞག་ཡོད་སོང་ཙང་། སོ་སོ་གི་སེམས་བསྐྱེད་དེ་དང་སོ་སོ་གཉིས་མཉམ་དུ་མཉམ་འགྲོགས་མཉམ་དུ་བྱས་ནས་འགྲོ་ཡ་རེད་བ། དེ་གི་སྒང་དུ་ནུས་པ་ག་རེ་ཡོད་པ་དང་བག་ཆགས་ག་འདྲ་ཅིག་ཡོད་པ་དེ་དང་མཉམ་དུ་འགྲོ་ཡ་རེད། དེ་འདྲའི་གི་བག་ཆགས་དེ་ལ་ཡ་རྐྱེན་འདྲ་མི་འདྲ་འཕྲད་འོང་དུས་སྒང་ལ་སོ་སོ་ལ་ཡ་སྡུག་བསྔལ་རེད་ཟེར་ཡ་དེ་དེ་ནི་སླེབས་འོང་གི་རེད། འོ་དེ་ཡིན་དུས་སྒང་ལ་ཁྱེད་རང་ལ་འཁྱེར་ཡ་དེ་ག་རེ་འཁྱེར་ཡ་ཡོད་རེད་ཟེར་དུས་སྒང་ལ་སྡིག་པ་དང་དགེ་བ་ཟེར་ཡ་དེ་མ་གཏོགས་གཞན་དག་ལ་གཞན་དག་གས་ཀུ་ཅི་འཁྱེར་ཡ་འཁྱེར་ས་རག་གི་མ་རེད་ཟེར་དོན་དག་དེ་གསུང་གི་རེད་ད། མི་བཟོད་གང་ཡང་འདི་ན་གནས་ཟེར་དུས་སྒང་དེ་ད་ལྟ་ལྷག་བསྡད་འདུག་མ། གཞན་དག་དེ་ཚོ་ཚང་མ་དེ་རིམ་པས་རིམ་པས་བྱས་ནས་རྫོགས་འགྲོ་གི་འདུག་ཟེར། དཔལ་འབྱོར་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་རེད། དགྲ་ཡིན་ན་རེད། ཚང་མ་དེ་དེ་འདྲས་དེ་འདྲས་བྱས་ནས་ང་ཚོ་དང་ཁ་བྲལ་འགྲོ་གི་རེད། ད་ང་ཚོ་ལ་ཁ་བྲལ་མི་ཐུབ་པ་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ་བྱས་ཙང་དེ་དག་གི་དོན་དུ་བསགས་པའི་སྡིག་པ་དང་། འོ་དེ་ནས་སྡིག་པ་རྣམ་པ་སྣ་ཚོགས་བྱས་པ་དེ་ད་ག་རང་དེ་ད་སོ་སོ་གི་ཏག་ཏག་བྱས་ནས་འཁྱེར་འགྲོ་གི་རེད། འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ། འོ་ད་ཏག་ཏག་འཁྱེར་འགྲོ་གི་ཡོད་རེད། འོ་དེ་ཤོ་ལོ་ཀ་གཉིས་པ་དེ་གི་དེ་གསུང་གི་རེད། ཨང་ཡ། ད་དེ་འོག་ཏུ། དེ་ལྟར་བདག་ནི་ལོག་པར་ཤེས། བདག་གིས་རྟོགས་པར་མ་གྱུར་པས། ད་དེ་འདྲའི་གི་གོང་དུ་གསུངས་པ་ནང་བཞིན་གྱི་ལོག་པར་ལོག་པར་གྱི་སོ་སོ་ཡིན་ན་རེད། སོ་སོ་གི་དགྲ་ཡིན་ན་རེད། གཉེན་ཡིན་ན་རེད། སོ་སོ་གི་ནོར་ལོངས་སྤྱོད་ལ་སོགས་ལོག་པར་ལོག་པར་གྱི་མེད་པ་ཆགས་འགྲོ་ཡ་དེ་དེ་གི་གནས་སྟངས་དེ་སོ་སོ་གི་མ་ཤེས་ནས། དེ་གི་གནས་སྟངས་སོ་སོ་གི་མ་ཤེས་པའི་དབང་གིས། གཏི་མུག་ཆགས་དང་ཞེ་སྡང་གིས། སྡིག་པ་རྣམ་པ་དུ་མ་བྱས། དེ་རེད་ད། གཏི་མུག་ཟེར་དུས་སྒང་ལ་མི་ཤེས་པའི་དབང་གིས་རེད་བ། དེ་གཏི་མུག་དེ་ཡང་གཙོ་བོ་གཙོ་བོ་མི་ཤེས་པ་མང་པོ་ཡོད་རེད་ད། ཡིན་ན་ཡང་དེའི་ནང་ནས་ག་རེ་རེད་ཟེར་དུས་སྒང་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པའི་དབང་གིས་དང་། ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་དུས་སྒང་ལ་བདག་འཛིན་མ་རིག་པ་དེ་ཚོ་གི་དབང་གིས། ཨ་ནི་སོ་སོ་གི་སྡིག་པ་རྣམ་པ་སྣ་ཚོགས་ཅིག་བསགས་བཞག་གི་ཡོད་རེད། དེ་རེད་ད། ད་དངོས་གནས་དྲང་ནས་རེད་ད་དེ། ལོག་པར་ལོག་པར་གྱི་ང་རང་ཚོ་མེད་པ་ཆགས་འགྲོ་གི་ཡོད་པ་ད་ཧ་མི་གོ། རྒན་རྒོན་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ད་ལྟའི་གནས་སྐབས་ལ་ཡང་སོ་སོ་ཅིག་རྒྱུན་རིང་པོ་ཅིག་ལ་བསྡད་དགོས། ཅིག་ཕར་ཕྱོགས་ཞེན་འདྲ་བོ་ཞེ་པོ་ཅིག་བྱས་ནས་ཅིག་དཔེ་ཅིག་ཡ་ཡ་མ་མ་བྱས་ནས་ཅིག་མང་པོ་ཅིག་བྱེད་ཀྱི་འདུག་ད་སོ་སོ་དངོས་གནས་དྲང་ནས་ཅིག་ཤི་ཁ་ལ་མོ་དེ་ལ་ཡང་འགྱོད་པ་ཁྱོན་ནས་བྱེད་མ་དགོས་པ་ཅིག་བྱས་ནས་ཤི་རྒྱུ་བྱུང་བ་ཡིན་ན་དངོས་གནས་མི་ཚེ་དོན་དང་ལྡན་པ་ཟེར་ཡ་དེ་ཆགས་ཡོད་ས་རེད་བ། ད་སོ་སོ་དངོས་གནས་དྲང་ནས་མི་ཚེ་འདི་བསྡད་པའི་རིང་འདི་ལ་ཡ་ད་འདྲ་མི་འདྲ་ཅིག་ཞེ་པོ་ཅིག་ཡོང་རྒྱུ་ཡོད་མདོག་མདོག་འདྲ་བོ་ཅིག་རྣམ་པ་བྱས་ནས་རེད་བ་ཡ། ཅིག་ང་དང་ངའི་རྒྱལ་ཁབ་དང་ངའི་ལུང་པ་དང་ད་ཅིག་ང་དང་ཁྱོད་དང་དཔེར་ན་ང་རང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་ཅིག་དཔེ་ཅིག་ལུང་ཚན་དང་ཅིག་ཆོལ་ཁ་འདྲ་བོ་དང་དེ་འདྲ་ཞེ་པོ་ཅིག་དཔེ་ཅིག་ཕྱོགས་ཞེན་འདྲ་བོ་ཅིག་ཞེ་པོ་ཅིག་བྱས་ནས་ད་ཅིག་མ་འདྲ་མི་འདྲ་ཅིག་དོན་དག་ག་རེ་རེད་ཟེར་ཏེ་སྡིག་པ་སྣ་དགུ་ཅིག་བསགས། ད་སོ་སོ་ཤི་ཁ་ལ་མོ་དེ་ལ་འགྱོད་པ་ཏན་ཏན་སྐྱེ་གི་རེད་དེ། ཨ་ཁ། ད་དངོས་གནས་དྲང་ནས་སོ་སོ་ལ་ལྟ་ས་མྱོང་ས་སྐད་སྐུ་ཅིག་ད་མི་ཚེ་དེ་གི་ནང་ལ་དེ་འདྲའི་ཅིག་འདྲ་མི་འདྲ་ཅིག་བྱས་ནས་དེ་འདྲའི་འདྲ་བོ་ཅིག་མ་བུའི་མགོ་སྐོར་ཧམ་པ་དེ་འདྲའི་ཁྲམ་པ་བྱས་ནས་ད་དེ་འདྲའི་འདྲ་མི་འདྲ་བྱས་བཞག་ཡ་དེ་ཚོ་ད་དངོས་གནས་དྲང་ནས་སོ་སོ་ཤི་བའི་གནས་སྐབས་དེ་ལ་ད་སོ་སོ་གི་སྡིག་པ་གང་ནས་ཁྱེར་ནས་འགྲོ་ཡ་རེད་ཆ། ད་ཡིན་ན་དངོས་གནས་དྲང་ནས་བྱུང་མ་སོང་བསམ་པ་འདྲ་བོ་འགྱོད་སེམས་ཅིག་བྱས་འགྱོད་སེམས་དང་བཅས་པའི་སྒོ་ནས་ཤི་དགོས་བྱུང་ན། ད་དངོས་གནས་དྲང་གནས་དྲང་སོ་སོ་མི་ལུས་ཐོབ་པའི་ཐོབ་གོ་མ་ཆོད་པ་ཅིག་ཆགས་བསྡད་ཡོད་རེད་བ། འོ་འདི་རེད། ད་དངོས་གནས་དྲང་གནས་སོ་སོ་ད་འདི་ཚེ་འདི་ལ་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱི་ལྷག་བསམ་རྣམ་དག་ངོ་ལྐོག་རྒྱབ་མདུན་མེད་པ་ངོ་ཚ་ཁྲེལ་གཞུང་ཡོད་པའི་ཐོག་ནས་སོ་སོའི་ལས་ཀ་དེ་བྱས་ནས་འགྲོ་བ་ཡིན་ན་ཤི་ཁ་ལ་མོ་དེ་ལ། ད་དངོས་གནས་དྲང་གནས་ང་རང་གི་མི་ཚེ་གི་འདིའི་ནང་ལོགས་ལ་ཡིན་ན་ད་དངོས་གནས་དྲང་གནས་ཅིག་མི་ལ་ཕན་མ་ཐོགས་ན་གནོད་པ་རྩ་བ་ཉིད་ནས་བྱས་མེད་ཡ་བསམ་པ་འདྲ་བོ་ཅིག་གི་ཐོག་ནས་སེམས་པ་ལྷོད་ཤིག་ཤིག་གི་ཐོག་ནས་འཇིག་རྟེན་ཕྱི་མ་ལ་འགྲོ་རྒྱུ་ཅིག་བྱུང་བ་ཡིན་ན། ད་དེ་དངོས་གནས་དྲང་གནས་བདེ་སྐྱིད་རེད། མི་ཚེ་དོན་དང་ལྡན་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། འོ་ད་དེ་རེད། འདི་ཚོ་ཧ་ཅང་གི་བསླབ་བྱ་བཟང་པོ་དེ་འདྲ་རེད། ད་དེའི་འོག་ཏུ་ལ། ཉིན་མཚན་སྡོད་པ་ཡོད་མེད་པར། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། བྱས་ཙང་། ད་འདི་གི་ག་རེ་གསུང་གི་ཡོད་རེད། དཔེར་ན་ང་ཚོ་མི་ཚེ་ཟེར་ཡ་དེ་ག་རེ་རེད་ཟེར་དུས་གང་ཁོ་དུས་ཚོད་ཅིག་གི་ཡུན་ཚད་ཅིག་ལ་ཆགས་བསྡད་ཡོད་རེད་བ། ད་དུས་ཚོད་དེ་ག་རེ་ཉིན་དང་ཉིན་མོ་དང་མཚན་མོ་གཉིས་ཀྱི་རྫོགས་འགྲོ་གི་ཡོད་རེད་བ། མ་གཏོགས་ཉིན་མོ་མཚན་ནག་གོང་ལ་ང་ཚོ་གཉིད་ཁུག་བཞིན་པའི་གནས་སྐབས་དེ་ལ་མི་ཚེ་ཁྱོན་ནས་མ་རྫོགས་ནས་ཁོ་བསྡད་བསྡད་ཡ་འགྲོ་དེ་འདྲའི་ཡང་ཉི་མའི་གོང་ལ་ཅིག་འགྲོ་བཞིན་པའི་སྐབས་ལ་འགྲོ་འདུག་སྤྱོད་གསུམ་གྱི་ཅིག་བྱ་བ་བྱེད་འོང་དུས་གང་ལ་མི་ཚེ་དེ་རྫོགས་འགྲོ་ཡ། མཚན་ནག་གོང་ལ་ཁྱོན་ནས་མ་རྫོགས་པ་འགྲོ་དེ་འདྲ་ཡིན་པ་ཡིན་ན་ཡང་ལྟ་ཡ་ཡོད་རེད། ཡང་ན་ཉི་མའི་གོང་ལ་མ་རྫོགས་ནས་མཚན་ནག་གོང་ལ་རྫོགས་འགྲོ་གི་ཡོད་པ་ཡིན་ན་ཡང་ཁོ་ཨ་ལས་ཉི་མའི་གོང་ལ་ད་རྫོགས་གར་མཚན་ནག་གོང་ལ་རྫོགས་འགྲོ་གི་ད་ཉི་མའི་གོང་ལ་རྫོགས་གི་མི་འདུག་གས་མི་འདུག་ཟེར་ཡ་འགྲོ་ཅིག་རེ་བ་དེ་ཚོ་རྒྱག་ཡ་ཡོད་རེད། དེ་འདྲ་མ་རེད། ཉིན་དང་མཚན་དུས་དྲུག་ཏུ་དཔེ་སོ་སོ་གི་དུས་ཚོད་དུ་རྫོགས་པ་དང་མཉམ་དུ་སོ་སོ་གི་མི་ཚེ་དེ་རྫོགས་འགྲོ་གི་ཡོད་རེད། ང་ཚོ་མི་ཚེ་དེ་ཅིག་བསྡད་ཚེ་འགྲོ་ཚེ་བསྡད་ཚེ་འགྲོ་ཚེ་དེ་འདྲའི་བྱེད་ཀྱི་ཡོད་མ་རེད། ཚེ་འདི་རྟག་ཏུ་གོད་འགྱུར་ཞིང་ཟད་འགྲོ་གི་རེད། གི་གོད་ཟེར་ན་གོད་ཟེར་ན་ཟད་པའི་དོན་རེད། ཟད་འགྲོ་གི་ཡོད་རེད། གནོད་པ་ཀུན་ནས་ཡོད་མེད་ན། འོ་ན་ད་རྫོགས་འགྲོ་གི་འདུག་ཟེར་ན་ཡང་ན་སྣོན་པ་རྒྱག་ཡ་ཡོད་རེད་པས། ཡང་ན་མཐུད་ཁ་འདྲ་བོ་རྒྱག་ཡ་ཡོད་རེད་པས་ལབ་ན་རྩ་བ་ཉིད་ནས་ཡོད་མ་རེད། རེད་བ་ཡ། ང་ཚོ་ཆུ་འདྲ་བོ་དེ་ད་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་རེད། ཆུ་འདྲ་བོ་དང་ཅིག་དེ་འདྲའི་འདྲ་བོ་རྫོགས་འགྲོ་གི་ཡོད་པ་ཡིན་ན། ཨོ་རྫོགས་འགྲོ་རེད། ཡང་ཆུ་སྣོན་པ་རྒྱབ་ཟེར་ན་སྣོན་པ་རྒྱག་འདུག་ང་ཚོ་གི་ཚེ་ལ་ཡང་སྣོན་པ་རྒྱག་ཡ་ཡོད་མ་རེད། དེ་ལ་མཐུད་ཁ་རྒྱག་ཡ་ཡོད་མ་རེད། མང་རུ་བཏང་ཡ་ཡོད་མ་རེད། སྔ་མའི་གི་ལས་ཀྱི་སྟོབས་ཀྱིས་ག་ཚོད་འཕེན་འཕེན་དེ་གི་འཕེན་པ་དེ་རྫོགས་འོང་དུས་སྒང་ལ་ཡ་དེ་ལ་སྐད་ཀུ་ཅིག་བཟོ་བཅོས་རྒྱག་ཡ་ཡོད་མ་རེད། སྣོན་པ་ཀུན་ནས་ཡོད་མེད་ན། འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་གི་ཡོད་རེད། ད་སྤྱོད་འཇུག་གི་ནང་ལོགས་ལ་རེད་པ། བདག་ལྟ་འཆི་བར་ཅིས་མི་འགྱུར། ང་ག་རེ་བྱས་ནས་ཅི་ཤི་གི་མ་རེད། ངེས་པར་དུ་ཤི་གི་རེད། ག་རེ་རེད་ཟེར་ན་ཉིན་མོ་མཚན་མོ་ག་འདྲ་ཅིག་ཡིན་པ་ཡིན་ན་མི་ཚེ་རྫོགས་འགྲོ་གི་ཡོད་རེད། དེ་ལ་སྣོན་པ་རྒྱག་ཡ་ཡོད་མ་རེད། ཚེ་རིང་རིང་བཏང་ཡ་འདྲ་བོ་དང་དེ་ནི་འདྲ་མི་འདྲ་བྱེད་ཡ་ཡོད་མ་རེད། ད་ངེས་པར་དུ་ཤི་གི་རེད་བ་ཟེར་བ་རེད་དེ། བདག་ལྟ་ཅི་ཕྱིར་འཆི་མི་འགྱུར། འོ་དེ་ཅི། འོ་ད་དེ། ད་དེ་འོག་ཏུ་ལ། བདག་ནི་མལ་ན་འདུག་བཞིན་དུ། ད་ག་རང་རེད། ད་ང་ཚོ་ནམ་ཞིག་གི་ཚེ་ན་སོ་སོ་ཅིག་འཆི་ནད་དྲག་པོ་ཐེབས་ནས་ཉལ་ས་ནང་ལོགས་ལ་ཡ་ད་ལྷུང་བའི་སྐབས་དེ་ལ། འཆི་ནད་དྲག་པོ་ཐེབས་ནས་ཉལ་ས་ནང་ལ་ལྷུང་བའི་སྐབས་དེ་ལ། སོ་སོ་གི་གཉེན་ཚན་ལ་སོགས་པ་གྲོགས་པོ་གྲོགས་མོ་ངོ་ཤེས་པ་ཚང་མ་གི་མཐའ་ནས་བསྐོར་ནས་འོ་དེ་ནས་བསྡད་པ་ཡིན་ན་ཡང་། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆད་པ་ཡི་ཚོར་བ་དག་བདག་ཉིད་གཅིག་པུས་མྱོང་བར་འགྱུར། ད་དེའི་གནས་སྐབས་དེ་ལ་ཡང་སོ་སོ་ལ་ན་བའི་སྡུག་བསྔལ། འོ་ཡ། ད་ག་ནང་བཞིན་གྱི་སྲོག་ཆད་ཟེར་དུས་སྒང་ལ་ང་ཚོ་གི་ལུས་པོ་ལུས་ཁམས་ལ་ཡོད་པའི་འབྱུང་བ་དེ་ཚོ་རིམ་པས་རིམ་པས་རིམ་པས་བྱས་ནས་ཉམས་འགྲོ་གི་ཡོད་རེད་བ། འབྱུང་བ་དེ་ཚོ་རིམ་པས་རིམ་པས་བྱས་ནས་ཉམས་ཡོང་པའི་སྐབས་ལ་ཡང་སྡུག་བསྔལ་དང་ཞེད་སྣང་དང་སྐྲག་སྣང་ཧ་ཅང་ཤུགས་ཆེན་པོ་ཡོད་རེད་བ། དེ་འདྲའི་གི་ཚོར་བ་དེ་ཚོ་ཚང་མ་དེ་ད་གིན་སོ་སོ་གི་མཐའ་ལ་བསྐོར་བསྡད་མཁན་གི་གཉེན་བཤེས་ལ་སོགས་པ་དེ་འདྲའི་གི་གཅིག་གིས་ཡང་སོ་སོ་ལ་རོགས་པ་བྱས་ནས། ཨ་ད་ཁྱོད་ཤུགས་ཆེན་པོ་དེ་འདྲའི་སྡུག་བསྔལ་མྱོང་དགོས་ན་དཔེ་ཁྱོད་དཀའ་ལས་རེད་ཤག་ཨ་ནི་ངས་ཁྱེད་རང་ལ་ཏོག་ཙམ་མྱོང་རོགས་བྱེད་ཟེར་ནས། དེ་འདྲའི་གི་ཕར་ཕྱོགས་ཚུར་ཕྱོགས་ལ་ཅིག་སྡུག་བསྔལ་དང་བགོ་བཤའ་རྒྱག་ཡ་འདྲ་བོ་དང་། ཕར་ཕྱོགས་སོ་སོ་གི་སྡུག་བསྔལ་དང་ཕར་ཕྱོགས་ཀྱི་མྱོང་རོགས་འདྲ་བོ་དེ་འདྲ་བྱེད་ཡ་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། སྲོག་ཆད་པ་ཡི་ཚོར་བ་དག་བདག་ཉིད་གཅིག་པུས་མྱོང་བར་འགྱུར། སོ་སོ་གཅིག་པུ་གིས་མྱོང་དགོས་རེད་མ་གཏོགས་ཕར་ཕྱོགས་དེ་ཚོས་སྐད་རྒྱབ་བསྡད་ཡ་འདྲ་བོ་དང་། ཅིག་ཏོག་ཙམ་ཅིག་ཕར་ཚུར་འགུལ་སྐྱོད་རྒྱབ་དགོས་ཡ་འདྲ་བོ་དང་། ཕར་ཚུར་བསྐོར་དགོས་ཡ་འདྲ་བོ་དང་། ཅིག་ཏོག་ཙམ་ཏོག་ཙམ་འོ་དེ་འདྲའི་འདྲ་བོ་ཅིག་སོ་སོ་ཅིག་དེ་འདྲའི་གི་རོགས་པ་ཅིག་ཐུབ་ཀྱི་རེད་མ་གཏོགས། སྡུག་བསྔལ་དེ་ཚོ་ཚང་མ་དེ་སོ་སོ་གཅིག་པུས་མྱོང་ཡ་རེད་མ་གཏོགས། གཞན་སྡུག་བསྔལ་དེ་བགོ་བཤའ་རྒྱབ་ཡ་འདྲ་བོ་དང་དེ་འདྲ་ཡོད་མ་རེད། འོ་དེ་འདྲ་ཅིག་གསུངས་འདུག་ད་ཤོ་ལོ་ཀ་ཐ་མ་དེ་རེད། ཤོ་ལོ་ཀ་ཐ་མ་དེ། ཐ་མ་དེ་ག་རེ་རེད་ཟེར་དུས་སྒང་ལ་ག་རེ་གསུང་གི་འདུག་ཨ་ནི་གཤིན་རྗེའི་ཕོ་ཉས་ཟིན་པ་ལ། གཤིན་རྗེ་ཟེར་ན་འཆི་བདག་གཤིན་རྗེ་ཟེར་བ་རེད། འཆི་བ་མི་རྟག་གིས་སོ་སོ་ཟིན་པ་ལ། འོ་དེ་ཟིན་ཡོང་པའི་སྐབས་གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེའི་གནས་སྐབས་དེ་ལ་གཉེན་ཉེ་ཚན་ག་འདྲའི་སྤུས་དག་པོ་ཡོད་པ་ཡིན་ན་དེའི་གནས་སྐབས་ལ་ཕན་གི་མ་རེད། ད་ག་ནང་བཞིན་གྱི་ཅིག་དགེ་བའི་བཤེས་གཉེན་ལ་སོགས་པ་དེ་འདྲའི་གི་ཅིག་ག་འདྲ་ཡོད་པ་ཡིན་ན་ཡང་སོ་སོ་འཆི་བ་ལས་སྐྱབས་ཐུབ་གི་མ་རེད། གཉེན་གྱིས་ཅི་ཕན། བཤེས་ཅི་ཕན། འོ་ན་ད་དེའི་གནས་སྐབས་དེ་ལ་ཡང་སྐད་ཀུ་ཅིག་ཕན་ཐོགས་འགྲོ་དགོས་ཀྱི་ཐབས་ལམ་སྐད་ཀུ་ཅིག་ཡོད་མ་རེད་པས་ལབ་པ་ཡིན་ན། ད་ཕན་ཐོགས་ཡོད་པ་གཅིག་ཡོད་རེད། ག་རེ་ཟེར། དེ་ཚེ་བསོད་ནམས་གཅིག་བསྐྱབས་ན། དེའི་ཚེ་སོ་སོ་གི་ངོས་ནས་དྲན་ན་དགེ་བའི་ལས་བྱས་ཡོད་པ་ཡིན་ན། བསོད་ནམས་བསགས་ཡོད་པ་ཡིན་ན་ད་དེ་གིས་ཁྱེད་རང་ལ་ཕན་གི་རེད། བསོད་ནམས་བསགས་ཡོད་པ་ཡིན་ན་ཕན་གི་རེད། རེད་བ། ཡིན་ན་དེ་ཡང་བདག་གིས་མ་བསྟེན་ཏོ། དེ་ཡང་ངས་བྱས་ཡོད་རེད་པས་ཟེར་ན་བྱས་ཡོད་མ་རེད། འོ་དེ་རེད་ད། ཁོ་དེ་འདྲ་དེ་སོ་སོ་གི་ཅིག་བྱས་ཡོད་རེད་པས། ཅིག་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་ཅིག་ཚོགས་བསགས་སྒྲིབ་སྦྱང་འདྲ་བོ་ཅིག་བྱས་ཡོད་རེད་པས་ཟེར་ན། ད་དེ་ཡང་ངས་བྱས་མི་འདུག་ད་རེ་བ་བརྒྱབ་ས་སྐད་ཀུ་ཅིག་ལྷག་མ་སོང་། སོ་སོ་གི་གཉེན་ཉེ་ཚན་ལ་རེ་བ་བརྒྱབ་ཟེར་གི་ན་ཕན་ཐོགས་མེད། ཁོ་ཚོ་གིས་སྐྱབས་མི་ཐུབ། རྒྱུ་དཔལ་འབྱོར་ལ་རེ་བ་བརྒྱབ་ན་ནི་དེ་ཁེ་ས་མེད། ཨང་ཡ། ད་སོ་སོ་གི་ལུས་པོ་འདི་ཡང་ཁེ་ས་མེད། དེ་འདྲའི་རིགས་ཅིག་གི་ཐོག་ནས་ཁ་སང་སྔོན་ལ་ཞུས་པ་ནང་བཞིན་གྱི་ལག་པ་སྟོང་པ་ཚང་མ་སྟོང་པ། དོན་དག་ག་རེ་རེད་ཟེར། ཆོམ་རྐུན་རྐུན་པོ་གིས་འཕྲོག་པ་ནང་བཞིན་བྱས་ནས། རྐུན་པོ་རྐུན་མ་ཅིག་ཐུག་ནས་ཇག་པ་འདྲ་བོ་དེ་འདྲ་ཐུག་ནས་སོ་སོ་གི་ཅིག་དུག་ལོག་དང་ཅིག་དཔལ་འབྱོར་ཚང་མ་དེ་འཕྲོག་བཞག་པ་ཡིན་ན་ད་སོ་སོ་ཁེར་རྐྱང་ལ་འགྲོ་ཡ་རེད་བ། དེ་ནང་བཞིན་འདྲ་བོ་ཅིག་གི་ཐོག་ནས་འཇིག་རྟེན་ཕྱི་མ་ལ་འགྲོ་ཡ་རེད། འོ་བྱས་ཙང་ད་འདི་གི་སྤྱོད་འཇུག་གི་ད་ལྟ་འདི་གི་བསླབ་བྱ་གི་ཐོག་ནས་ད་འདི་ཡང་ང་རང་ཚོ་ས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 ོ་ད་བསླབ་བྱ་དང་གནང་བསྡད་ཡོད་རེད། ད་མ་གཏོགས་མི་ཕ་རོལ་པོ་ཅིག་ལ་ཅིག་གནང་གི་ཡོད་པའི་བཟོ་འདྲ་བོ་ཅིག་ང་ཚོ་ལ་ཡོང་ཡ་མེད་པ་ཅིག་མི་གཞན་དག་ཅིག་ལ་འདི་ཡོང་བའི་གནས་ཚུལ་ཅིག་གསུང་གི་ཡོད་མ་རེད། འདི་ལོ་རྒྱུས་འདྲ་བོ་དེ་འདྲ་གསུང་གི་ཡོད་མ་རེད། ད་ག་ནང་བཞིན་ལྷ་སྒྲུང་འདྲ་བོ་དེ་འདྲ་གསུང་གི་ཡོད་མ་རེད། ང་ཚོ་ལ་དངོས་སུ་ཡོང་བ་ཡོད་པ་ཅིག་དང་ཡོང་ངེས་ཅན་ཅིག་གི་ཐོག་ནས་ང་ཚོ་ལ་འོ་ད་དེ་འདྲ་དེ་འདྲ་ཡོང་བ་ཡོད་རེད་ད། ད་དེ་འདྲ་གི་མ་ཡོང་བའི་སྔོན་དུ་ལ་རང་རང་སོ་སོ་བ་གཟབ་གཟབ་བྱེད་དགོས་རེད་ད། ད་དོན་དག་རྒྱལ་སྲས་ཆེན་པོ་ཞི་བ་ལྷས་བསླབ་བྱ་དེ་དེ་གནང་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་སྒང་ལ་ཡང་ང་རང་ཚོ་ཅིག་ག་རེ་ཡིན་པ་ཡིན་ན་ཡང་གཟབ་གཟབ་བྱེད་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད་བ། མི་ལུས་གཅིག་མ་གཏོགས་ཐོབ་ཡ་ཡོད་མ་རེད། རེད་བ་ཡ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་འདུག་འདི་འདྲ་གི་ལུས་རྟེན་བཟང་པོ་ཅིག་ཐོབ་པ་དེ་ད་རེས་ཙམ་རེད། ག་རེ་བྱས་ནས་ལབ་པ་ཡིན་ན། འདི་ཐོབ་བྱེད་ཀྱི་རྒྱུ་དེ་ཧ་ཅང་གི་སྒྲུབ་ཁག་པོ་རེད་ཟེར་བ་རེད། ད་དོན་དག་གཙོ་བོ་དེ། འདི་ལུས་རྟེན་འདི་འདྲ་ཅིག་ཐོབ་ཡ་ལ་རྒྱུ་གཅིག་ལ་བརྟེན་ནས་ཐོབ་དགོས་རེད། དེ་འདྲ་གི་རྒྱུ་དེ་བསགས་མཁན་དེ་ཧ་ཅང་གི་རྒྱུ་དེ་བསགས་མཁན་དེ་ཧ་ཅང་གི་དཀོན་པོ་ཅིག་བསགས་ཟེར་ན་རྒྱུ་དེ་བཟོ་མཁན། དེའི་རྒྱུ་བཟོ་མཁན་དེ་ཧ་ཅང་གི་ཉུང་ཉུང་རེད་ཟེར་བ། ད་དོན་དག་ད་ཅིག་གོ་བདེ་བོ་འདྲ་བོ་ཅིག་བཤད་ན། ག་རེ་རེད་ཟེར་ཏེ། འདི་འདྲའི་གི་རྒྱུ་དེ་ལ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་དགོས་ཀྱི་རེད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་གྲོགས་བྱེད་དགོས་ཀྱི་རེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་དགོས་ཀྱི་རེད། ད་དེ་འདྲ་ཡིན་པ་ཡིན་ན་ང་ཚོ་ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན་ག་ཚོད་ཟིག་ཡོད་རེད་ད། ད་དེ་ང་ཚོ་པ་འཛིན་གྱི་ང་ལ་གྲངས་ཀ་མི་ཐིག་པ་ཡོད་མ་རེད་བ། འཛམ་བུ་གླིང་ལ་མི་དུང་ཕྱུར་70་ལྷག་ཙམ་ཡོད་རེད་ཟེར་གོ་རེད། ད་དེའི་ནང་ལོགས་ལ་དངོས་གནས་དྲང་གནས་ཅིག་ལས་རྒྱུ་འབྲས་དང་མཐུན་པ། ངོ་ཚ་ཁྲེལ་གཞུང་དང་ལྡན་པ། ཅིག་ངོ་ལྐོག་མེད་པ། གཡོ་སྒྱུ་ཁྲམ་གསུམ་མེད་པའི་ཐོག་ནས་ཅིག་ལས་ཀ་བྱེད་མཁན་ག་ཚོད་ཙམ་ཡོད་རེད། ད་དེ་ང་ཚོ་རྩིས་བརྒྱབ་ན་མི་དགོས་པ་ཡོད་མ་རེད་བ། ཅིག་རང་རང་སོ་སོ་གི་ཅིག་དོན་དག་རང་དོན་དང་སོ་སོ་གི་ཕོར་པ་ལ་ཐུག་འོང་དུས་སྒང་ལ་ད་ག་རེ་ཡིན་ན་བྱེད་ཡོང་དགོས་རེད་བ་ང་ཚོ། རེད་བ་ཡ། ལས་རྒྱུ་འབྲས་ལ་བརྩི་གི་ཡོད་མ་རེད། ད་ཅིག་ཚེ་སྔ་ཕྱི་ལ་བསམ་བློ་བཏང་གི་ཡོད་མ་རེད། ཁོ་རང་ཅིག་ཕ་ཤུལ་སོ་སོ་གི་ཅིག་རང་དོན་ཅིག་སྒྲུབ་ཡ་ཡོད་དུས་སྒང་ལ་སུ་འདྲ་ཅིག་ཡིན་པ་ཡིན། ད་ནམ་ཞག་ཅིག་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་ཕར་ཁ་བསྐོར་ནས་བཤད་འོང་དུས་སྒང་ལ་ད་ང་གཙོ་བོར་གྱུར་པའི་རེད་བ། ང་ཚོ་ཚང་མ་དེ་དཔེ་ཞེ་པོ་ཅིག་བཤད་ཡོད་རེད་བ། ང་ཚོ་བོད་པ་འདྲ་བོ་ཡིན་པ་ན་ང་ཚོ་བོད་གངས་ཅན་པ་ཡིན་པ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ། རྒྱལ་བ་རིན་པོ་ཆེ་ང་ཚོ་གི་རྩ་བའི་བླ་མ་ཡིན་པ། ད་ང་ཚོ་བོད་གངས་ཅན་པ་དཔེ་བྱམས་སྙིང་རྗེ་གི་བདག་ཉིད་ཀྱི་མི་རིགས་འདྲ་འདྲའི་ནང་ནས་མ་འདྲ་བ་ཞེ་པོ་རྒྱལ་པོ་དཔེ་18་ཅིག་བགྲངས་བཞག་གི་ཡོད་རེད་བ། ད་ཡིན་ན་ཡང་ང་ཚོ་རང་རང་སོ་སོ་གི་སྐེ་མཚམས་ལ་སླེབས་འོང་དུས་སྒང་ལ། སོ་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 གི་དོན་དག་ལ་སླེབས་འོང་དུས་སྒང་ལ། ཨ་ནི་ད་གི་ངོ་མ་གི་དེ་རྫིག་པོ་དེ་ཚོ་ཚང་མ་དང་ང་ཚོ་ཚང་མས་དྲན་པ་བརྗེད་འགྲོ་གི་རེད། ད་དེ་ཚོ་དངོས་གནས་དྲང་གནས་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཧ་ཅང་གི་གནད་འགག་ཆགས་བསྡད་ཡོད་རེད། མ་གཏོགས་དངོས་གནས་དྲང་གནས་ད་ང་རང་ཚོ་ཚེ་ཕྱི་མ་ལ་བསམ་བློ་བཏང་ན་ཡང་ཁེ་བཟང་མི་འདུག་ཨ། མི་ཚེ་འདི་གི་ནང་ལོགས་ལ་བསམ་བློ་བཏང་ན་ཁེ་བཟང་མི་འདུག་ཨ། ད་ག་ནང་བཞིན་ང་རང་ཚོ་ཅིག་བོད་ཀྱི་རྩ་དོན་ལ་སོགས་པ་དེ་འདྲ་ལ་ཡིན་ན་ཡང་ཅིག་ཉེ་རིང་ཆགས་སྡང་འདྲ་མི་འདྲ་བྱེད་བསྡད་པ་ན་ཕན་ཐོགས་སྐད་གོ་རྒྱུ་ཡོད་མ་རེད་ད། ང་རང་ཚོ་ནུས་པ་མེད་པ་བཟོ་ཡ་ཅིག་མ་གཏོགས་སྐད་གོ་རྒྱུ་ཡོད་མ་རེད་ད། རེད་བ། ཉེ་རིང་ཆགས་སྡང་མང་པོ་བྱེད་བསྡད་པ་ད་འདི་ནང་ལ་གསུང་གི་འདུག་འོ་འདི་ནི་ཉོན་མོངས་ཀྱི་དབང་གིས། འོ་ད་སྡིག་པ་རྣམ་པ་སྣ་ཚོགས་སུ་བྱས་པ་ཡིན་ན་ད་ཚེ་ཕྱི་མ་ལ་ཡང་གྱོང་རག་གི་རེད། ཚེ་འདི་ལ་ཡང་གྱོང་རག་གི་རེད་ཟེར་ནས། ད་དོན་དག་ཚེ་འདི་ཕྱི་ཚང་མ་ཕུང་གི་རེད་ཟེར་ནས་དོན་དག་བསླབ་བྱ་དེ་འདྲ་ཅིག་གནང་གི་འདུག་འོ་དེ་འདྲ་ཡིན་སོང་ཙང་འདི་ཚོ་ད་ག་ཚོད་མ་ཡིན་པ་དངོས་གནས་དྲང་གནས་ང་ཚོ་མི་ཚེ་གི་ནང་ལོགས་ལ་གང་ད་དཔེ་འདས་པའི་དུས་སུ་ཡང་མང་པོ་བྱུང་བ། ད་ལྟའི་གནས་སྐབས་ལ་བྱུང་བཞིན་པ། མ་འོངས་པ་ལ་ཡང་དེ་འབྱུང་བར་ངེས་པ་དེ་འདྲའི་གི་གནས་སྟངས་ཅིག་གསུང་གི་ཡོད་སོང་ཙང་ང་ཚོ་གི་ཨ་ནི་ངེས་པར་དུ་ད་འདི་ཚོ་གི་ཐོག་ནས་བསླབ་བྱ་འདི་ཚོ་གཞི་བཟུང་གི་ཐོག་ནས་ད་ང་རང་ཚོ་དངོས་གནས་དྲང་གནས་ཅིག་ང་ཚོ་བོད་པ་ལ་དཔེ་དེ་འདྲ་ཅིག་ཡོད་རེད། ཁམ་བུ་ཡང་ཆ་ཟེར། སྐེ་རགས་ཡང་བཅིངས་ཟེར། འོ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་གཟབ་གཟབ་བྱེད་དགོས་དཔེ་མི་སྲིད་ཉིད་ཀྱི་གལ་ཆེན་པོ་རེད་འདུག་ཨ། ང་ཚོ་སུ་དང་སུ་ཡིན་པ་ཡིན། ད་ང་ཚོ་ཡང་དུ་ཅིག་བཤད་འོང་དུས་འཛམ་གླིང་ཞི་བདེ་དང་ད་ཅིག་མ་མ་ཀོ་ཀོ་མང་པོ་ཅིག་འོ་དེ་ནི་བཤད་བསྡད་འོ་ར། དང་པོ་སོ་སོ་གི་སྐེ་མཚམས་ནས་གཟབ་གཟབ་བྱས་ན་མ་གཏོགས། འཛམ་གླིང་ཞི་བདེ་ཟེར་དུས་ཕར་རབ་རིབ་འདྲ་བོ་ཅིག་ཕར་ཕྱོགས་ཤིག་ལོགས་ཀ་ཡོད་པ་འདྲ་བོ་ཅིག་སོ་སོ་དེའི་ནང་ལ་མ་འཐུས་པ་འདྲ་བོ་དེ་འདྲ་ཅིག་མ་ཆགས་ཡོད་མ་རེད་བ། ད་ང་རང་ཚོ་རང་རང་སོ་སོ་ངོས་ནས་བླ་མ་དཀོན་མཆོག་བྱེད་དགོས་ཡ་དེ་ད་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ས་རེད། ད་འདི་གི་བསླབ་བྱ་འདི་ཚོ་ལ་ལྟ་ན་ད་དོན་དག་དེ་རེད་འདུག་ཨ། དེ་འདྲ་ཅིག་ཡ་ད་དྲི་བ་དེ་འདྲ་འདུག་ཡ་ཡ། དེ་ནི་རྣམ་པ་ཚོ་ངེས་པར་དུ་དགོངས་ཚུལ་དང་དྲི་བ་དང་དེ་འདྲ་ཡོད་པ་ཡིན་ན་ངེས་པར་གསུང་རོགས་གནང་། ཁ་སང་སྔ་མ་ནས་དེའི་ནང་ལ་ཡང་དྲི་བ་དྲིས་བསྡད་མཁན་འདུག་དྲི་བ་ཟེར་ན་མི་འདུག་དགོངས་ཚུལ་གསུངས་བསྡད་མཁན་གཅིག་ག་རེ་འདུག་ཟེར་དུས་སྒང་ལ། འདི་ཚོ་ཚང་མ་དེ་ཡང་སྐད་སྒྱུར་དབྱིན་ཇི་གི་ཐོག་ནས་དང་སྐད་སྒྱུར་འདྲ་བོ་དང་དེ་འདྲ་ཡོད་པ་ཡིན་ན་ཕན་ཐོགས་ཡོད་ས་རེད། འོ་དེ་འདྲའི་དགོངས་ཚུལ་གསུངས་མཁན་དུ་ཞིག་འདུག་ཡིན་ན་ཁ་སང་སྔ་མ་ང་ཚོ་འདི་འཛིན་གྲྭ་དེ་དང་པོ་ཅིག་སོ་སོ་ཅིག་འཆར་གཞི་བཟོ་བའི་སྐབས་ནས་དེའི་བསམ་བློ་མ་འཁོར་བ་མ་རེད། བསམ་བློ་འཁོར་འཁོར། བསམ་བློ་འཁོར་བ་ཙམ་དུ་མ་ཟད་པའི་སྐད་སྒྱུར་མཉམ་དུ་གོ་བསྡུར་གྱི་ཆ་ཚང་བྱས་པ་ཡིན། བྱས་པ་ཡིན་ན་ཡང་སྐད་སྒྱུར་དེ་ཚོ་ཡིན་པ་ཡིན་ན་ད་ག་ཚོད་དེ་ནི་ཁོ་ཚོ་འདི་རིགས་ཀྱི་སྐད་སྒྱུར་ཙམ་གྱི་ལས་ཀ་མ་གཏོགས་མེད་པ་མ་རེད། ཁོ་ཚོ་ལ་ཡང་དམིགས་བསལ་གྱི་ལས་ཀ་དེ་འདྲ་དེ་འདྲ་ཡོང་གི་ཡོད་རེད། ཁོ་ཚོ་མཉམ་དུ་གོ་བསྡུར་བྱེད་པའི་སྐབས་ལ་ཡིན་ན་ཁྱེད་རང་ཆུ་ཚོད་ཕྱེད་ཀ་མ་གཏོགས་ཡོད་མ་རེད། དེ་ལ་སྐད་སྒྱུར་གཅིག་དང་གཉིས་ལ་གཏུག་དགོས་ཀྱི་ཡོད་པ་ཡིན་ན་སྐད་ཁུ་ཆུ་བཤད་ས་རག་གི་མ་རེད། དེ་ལས་ཁྱེད་རང་ད་ཁོ་བོད་སྐད་བོད་ཡིག་གི་རང་གི་ཐོག་ནས་ཕར་འདི་ཅིག་བཤད་དང་དེ་གི་ཕན་ཐོགས་ཆེ་ཡ་ཡོད་ཀྱི་རེད་ཟེར་ནས་སྐད་སྒྱུར་ཚོ་གི་ངོས་ནས་ཡིན་ན་དེ་འདྲ་གི་དགོངས་ཚུལ་དེ་འདྲ་གསུངས། དེ་འདྲ་བྱས་ནས་ང་ཚོ་འོ་དེ་ནས་ད་ཅིག་མཐའ་མ་དེ་ལ་ཡ་ད་འདི་འདྲ་གི་བོད་ཡིག་བོད་སྐད་ག་ས་བོད་ཡིག་བོད་སྐད་རང་གི་ཐོག་ནས་ཕར་ངོ་སྤྲོད་བྱེད་ཡ་འོ་དེ་འདྲ་ཅིག་གཏན་འཁེལ་བྱས་པ་རེད། འོ་དེ་ཡིན་དུས་སྒང་ལ་ད་ལྟ་དེའི་དགོངས་ཚུལ་གསུངས་དེ་ཉིད་ཁྱེད་རང་འགྲོ་གི་ལ་ཡིན་ན་འོ་དེ་ནས་དགོངས་དག་ཟེར། ད་ཡིན་ན་ཡང་ང་ཚོ་ ཁ་སང་ངས་མུ་གེ་འོག་གི་འཛིན་གྲྭ་དེའི་ནང་ལོགས་ལ་ཡང་བདེན་པ་བཞི་ད་ལྟ་ཆོས་ཀྱི་འཁོར་ལོའི་མདོ་དེ་ཁྲིད་ཀྱི་ཡོད་རེད། འོ་དེའི་ནང་ལོགས་ལ་ཡང་ཅིག་འདི་རི་མོ་མང་པོ་ཅིག་དེ་འདྲས་བཟོས་ནས་ཡང་ད་ལྟ་ང་ཚོ་འདིའི་ནང་ལ་གང་བཟོས་པ་དེ་འོ་དེ་འདྲས་ཡང་སྐད་སྒྱུར་གྱི་པར་རིས་པར་རིས་ཁོ་རང་དུས་ཚོད་ཡོད་དེ་གང་ལ་དེ་དབྱིན་ཇིའི་ཐོག་ལ་ཚུར་ཨ་ནི་བསྒྱུར་བཞག་རྒྱུ་དེ་འདྲས་ཁ་ཤས་ཅིག་ཡོད་རེད། འོ་དེ་ཚོ་ད་སང་ཉིན་གནངས་ཉིན་ངས་ང་གཉིས་ཀྱི་དེ་ནས་འོ་དེ་གར་ཟ། ད་ལྟ་འདི་གི་དྲ་ཚིགས་དེའི་ཐོག་ལ་ཡ་དེ་ནི་བཞག་ཨ་ཐུབ་ལྟ་གི་ཡིན། ད་ང་རང་ད་བཞག་ཤེས་ཀྱི་མ་རེད། ད་ངས་རོགས་པ་གི་དེ་ནི་དཀའ་ལས་བརྒྱབ་ནས་ཁྱེད་རང་ཚོ་ལ་པར་ད་ཅིག་མང་པོ་ཅིག་འདི་འདྲའི་ར་འཕྲོད་པོ་དང་འདི་འདྲའི་ཡག་པོ་ཅིག་འདི་འདྲའི་བཟོ་ཡ་དེ་གཙོ་བོ་དེ་ད་ལྟ་དཔེ་མཛོད་ཀྱི་ལས་བྱེད་ཁོང་གི་དེ་ནི་འགན་ཁུར་ནས་འོ་དེ་འདྲའི་གི་ཐོག་ནས་དཀའ་ལས་བརྒྱབ་ནས་དེ་བཟོ་འཇོག་ཅིག་ད་ག་ཚོད་ཁོ་རང་ལ་ཡ་དེ་ནི་དཔེ་ལས་ཀ་མང་པོ་སྒྲ་འཇུག་བྱེད་ཡ་དང་འདྲ་མི་འདྲ་ལས་ཀ་མང་པོ་ཡོད་རེད། དེ་འདྲ་ཡོད་མེད་ལ་མ་ལྟོས་པའི་ང་དཔེ་ཁོ་གི་དཔེ་ག་རེ་ཕན་གི་འདུག་ག་རེ་ཡག་གི་འདུག་དེ་ཚོ་ཚང་མ་དེ་འདི་འདྲ་བྱས་ནས་ཅིག་པར་བཏོན་ནས་ཨ་དྲག་མ་དྲག་རི་མོ་བརྒྱབ་ནས་ཨ་དྲག་མ་དྲག་འོ་དེ་འདྲ་བྱེད་གི་ཡོད་སོང་ཙང་འོ་དེ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ང་ཚོ་ཚང་མའི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་དེ་འདྲ་རེད། འོ་ད་དེ་ཡིན་དུས་གང་ལ་ད་གི་དགོངས་ཚུལ་སོང་དེ་ཉིད་དེ་ལ་ཡ་ད་དེ་འདྲ་ཅིག་མ་གཏོགས་ང་ཚོ་ཁྱེད་རང་ལ་ཡ་ཞབས་ཕྱི་ཞུ་ཡ་འདྲ་བོ་དེ་འདྲ་འོ་དམིགས་བསལ་གི་ཨ་ནི་ཐུབ་མ་སོང་ཟེར། ད་དེ་འདྲ་ཅིག་མ་གཏོགས་གཞན་དག་དེ་ནི་ཁྱེད་རང་ཚོ་ཅིག་དགོངས་ཚུལ་འདྲ་བོ་དང་ཡང་དྲི་བ་འདྲ་བོ་དེ་འདྲ་ག་དེ་ཡིན་ན་ཡོད་མི་ཡོད་ད་ལྟ་དེ་གོ། འོ་ཡིན་ན་དྲི་བ་མང་ཙམ་ཡོད་པ་ཡིན་ན་ག་རེ་ཟེར་ང་ཚོ་ཡང་དོན་དག་དང་གསལ་བོ་འདྲ་བོ་དང་དེ་འདྲ་ཆགས་ཡག་གི་རེ་བ་ཡོད་རེད་བ། འོ་ད་དེ་འདྲ་ཅིག་ཡིན། དེ་ནི་ཡང་ད་ང་ཚོ་འཛིན་གྲྭ་རྗེས་མ་ལ་མཇལ་ཡོང་། རྣམ་པ་ཚོ་ཨ་ནི་ངེས་པར་དུ་ད་དེ་རིང་སང་ཉིན་རྒྱ་ནག་ནས་ཁྱབ་པའི་ན་ཚ་དེ་ག་ཧ་ཅང་གི་དཔེ་འཛམ་བུ་གླིང་ལ་དཀའ་ངལ་དེའི་ནང་ནས་ཀྱང་ད་འདི་རྒྱ་གར་ལ་ཡ་ད་དཔེ་མི་སྲིད་ཞེད་སྣང་ཚ་བོ་དང་ཨ་ནི་དཀའ་ངལ་འཕྲད་དགོས་སོང་ཙང་ཚང་མས་ཅིག་དེ་ནས་སྔོན་འགོག་གི་ཐབས་ལམ་ལ་སོགས་པ་དེ་ཚོ་དང་དེ་ནས་གཙོ་ཆེ་ཤོས་དེ་སེམས་པ་ལྷོད་ལྷོད་དང་ཨ་ནི་ཅིག་ཆབ་ཁོག་མ་མང་པོ་གཏོང་ཡ་དང་ད་ཅིག་འཕྲོད་བསྟེན་གྱི་རིགས་ག་རེ་ག་རེ་བྱེད་རྒྱུ་ཡོད་ན་དེ་ཚོ་ངེས་པར་དུ་སྔོན་ལ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ཡང་ཞེད་སྣང་འདྲ་བོ་དངངས་སྐྲག་འདྲ་བོ་བྱས་ནས་ཞེ་པོ་ཅིག་བྱས་ནས་ད་ཆོས་སུ་བྱེད་ཡོད་མ་རེད། ད་དེ་དངངས་སྐྲག་བྱས་དེ་འདྲ་བྱས་པ་ཡིན་ན་ཁོ་ན་ཚ་མ་ཕོག་གོང་ནས་སོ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 ་ལ་ན་ཚ་བཟོ་ཡ་གི་ཉེན་ཁ་ཡོད་སོང་ཙང་དེ་འདྲ་མ་གནང་རོགས་གྱིས། གཙོ་ཆེ་ཤོས་དེ་རང་རང་སོ་སོ་གི་ཅིག་སྔོན་འགོག་དང་ད་དེ་འདྲ་གི་ཅིག་འོ་དེ་ནས་ཐབས་ལམ་ག་རེ་བསྟེན་རྒྱུ་ཡོད་པ་ནས་དེ་ཚོ་ལ་བསམ་བློ་གཙོ་བོ་བཏང་བའི་ཐོག་ནས་འོ་དེ་བྱས་པ་ཡིན་ན་དེ་ཕན་ཐོགས་ཆེ་ཡ་ཡོད་རེད། ལགས་སོ། དེ་འདྲ་ཅིག་ཞུ་གི་ཡོད། དེ་ནས་ཡང་ད་འཛིན་གྲྭ་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།